བ་མོ་ལས་སླ་དེ་ཡིན་ད། ད་ང་རང་ཚོས་འདི་བར་སྟོང་རྒྱབ་ཚར་རེད། འདི་གི་ག་རེ་བྱེད་དགོས་རེད་ཟེར་ན་སྔོན་ཆད་ཟེར་དུས་ཚོད་སྟོན་དགོས་རེད། མཁྱེན་སོང་ཨ། དུས་ཚོད་དེ་གི་ག་རེ་ཟེར་ན་དུས་འདས་པ་དང་སྟོན་དགོས་རེད། ད་ལྟ་ཟེར་བའི་ད་ལྟ་བྱེད་བཞིན་པ་དང་སྟོན་དགོས་རེད། ཕྱིན་ཆད་ཟེར་དུས་མ་འོངས་པ་སྟོན་དགོས་རེད། མཁྱེན་སོང་ཨ། ད་བྱ་ཚིག་འདི་རེད། བ་ཡ་བཏགས་བྱ་ས་བྱས་ཟེར་དེ་དུས་འདས་པ་རེད། གཟིགས་སོང་ཨ། བྱས་པ་རེད་ཟེར་དུས་བྱས་ཚར་བའི་དོན་དག་སྟོན་དགོས་རེད། བྱེད་བཞིན་འདུག་ཟེར་ཤོག་ན་ད་ལྟ་བ་སྟོན་དགོས་རེད། བྱ་རྒྱུ་རེད་ཟེར་ཤོག་ན་མ་འོངས་པ་སྟོན་དགོས་རེད། མཁྱེན་སོང་ཨེ། ད་དེ་སོང་ཙང་ཚིག་འདི་ཚོ་མ་འོངས་ས་སུ་ཚོང་ཟེར་དང་། གསལ་སོ་ཟེར་དང་། གསལ་སོ་བྱས་རང་འཇགས་བྱས། གཙང་སྦྲ་བྱས། ག་རེ། གཉེར་སྐྱོང་ཟེར་དང་། ད་ག་རེ་བདག་སྐྱོང་ཟེར་དང་། གསོ་སྐྱོང་ཟེར་དང་། སྲུང་སྐྱོབ་ཟེར་དང་། ལྟ་སྐྱོང་ཟེར་དང་། ལྟ་སྐྱོང་རང་འཇགས་བྱས། ཨོ་འདི་ཚོ་ཆ་ཚང་ག་རེ་ཟེར་ན། ད་ལྟ་བའི་ཚིག་གྲུབ་བྱ་ཚིག་ལས་གྲུབ་པའི་མིང་ཚིག་རེད། མཁྱེན་སོང་ཨ། ཨོ་དེ་འདི་ཙམ་ད་ག་རེ་བྱེད་དགོས་སོང་། ཁྱོད་རང་ཚིག་འདི་བར་སྟོང་རྒྱབ་ཚར་རེད། འདི་བྱེད་པ་པོ་རེད། མཁྱེན་སོང་ཨ། དེ་མིང་ཚིག་རེད། འདི་བར་དུ་ག་རེ་འབྲེལ་སྒྲ་ཁྲིད་འགྲོ་གི་རེད་བ། འབྲེལ་སྒྲ་ཁྲིད་འགྲོ། འབྲེལ་སྒྲ་ག་རེ་ཟེར་ན། ག་རེའི་འབྲེལ་བ་རེད། བྱེད་གཞི་བྱེད་ཆོས་འབྲེལ་བ་རེད། རྟེན་དང་བརྟེན་པའི་འབྲེལ་བ་རེད། ད་དུང་ཞུ་ས་གཏོང་གི་གཏོང་གི་ཞིག་བྲིས། དེ་ནས་ངས་ཅིག་ཟེར་གི་ཡིན་ད། སྔོན་ཆད་དུས་འདས་པ་རེད་དོ། སྔོན་ཆད། བསམ་གཏན་ག་རེ་རེད། བསམ་གཏན་གྱི། ང་ཡི་གསུམ་པ་བྱེད་ད་ག་རེ། ག་རེ། བསམ་གཏན་གྱི། སྔོན་ཆད་བསམ་གཏན་གྱི། སྔོན་ཆད་བསམ་གཏན་གྱི། ཟས་རིགས། ཟས་རིགས། ཟུར་ཚོང་། ཟུར་ཚོང་། བྱས་པ་རེད། བྱས་པ་རེད། རེད་བ། ད་བསམ་གཏན་གྱི་ཆ་ཚང་སྤྲད་ཡོད་རེད་བ། ད་འདི་བོད་པ་གི་ག་རེ། བོད་པའི་ཟས་རིགས་རེད་བ། སུའི་ཟས་རིགས་རེད། བོད་པའི་ཟས་རིགས། ང་ཚོའི་ཟས་རིགས། ང་ཚོའི་ཟས་རིགས། དབུ་ཁྲིད་ཀྱི་ཟས་རིགས། དབུ་ཁྲིད་ཀྱི་ཟས་རིགས། སྲིད་སྐྱོང་གི་ཟས་རིགས། སྲིད་སྐྱོང་གི་ཟས་རིགས། མཁས་དབང་གི་ཟས་རིགས། མཁས་དབང་གི་ཟས་རིགས། བཀྲ་ཤིས་ཀྱི་ཟས་རིགས། བཀྲ་ཤིས་ཀྱི་ཟས་རིགས། རང་མི་རིགས་ཀྱི་ཟས་རིགས། མི་གཞན་གྱི་ཟས་རིགས། འབྲུག་པའི་ཟས་རིགས། བཙན་བྱོལ་བའི་ཟས་རིགས། ད་འགྲིག་འདུག་ཨ། ཡང་འགྲིག་གི་ད། ཡང་དུ་བོད་པ་གི་ཆ་ཚང་འགྲིག་གི་ད། བོད་པའི་ཟས་རིགས། བོད་པའི་ཉལ་ཁང་། རོ། བོད་པའི་ག་རེ། ཁང་པ་མང་པོ། བོད་པའི་ག་རེ། ལོ་རྒྱུས། ཧ་གོ་སོང་། འོ་འདི་བྲིས་ཡར་ད། ད་ལྟ་ཚིག་གཅིག་མ་ཤེས་པ་དེ་གཅིག་བྲིས་དེ་ཡར་ད། འདི་གཅིག་གི་ཆ་ཚང་བྲིས་ཡར་རེད་ད། འདི་གི་འགྱུར་བ་ལོ། འདི་གཉིས་བར་རུ་འགྱུར་བ་ལོ་ཡར་རེད། འདི་གཉིས་བར་རུ་ཨ་ལོ་རྒྱག་ཡར་ད། མཁྱེན་སོང་། འདི་ལ་11བྲིས་ཡར་རེད། འདི་11ཟུར་བཞག་ད། འདི་ལ་10། འདི་གི་10བྲིས་ཡ་ཡོད་རེད། འདི་གཅིག་པུའི་10བྲིས་ཡ་རེད། འདི་ལ་10བྲིས་ཡ་རེད། མཁྱེན་སོང་ཨ། 20ཆགས་སོང་ཨ། འདི་10བྲིས་ཡ་རེད། འདི་10བྲིས་ཡ་རེད། 20ཆགས་སོང་ཨ། ཁོ་རང་རྒྱག་སྟངས་ཤེས་སོང་། ཨོ་ཡ། ད་འགྲིག་ག་འཇུག་ད། ད་ཡིག་གཟུགས་བཞག་ད།